བཀྲ་ཤིས་བདེ་ལེགས། Welcome to our channel. ཨོ་ད་ང་ཚོ་ཕྱི་ལོགས་འགྲོ་ཡ་ཡིན་ཏེ། བསྟན་འཛིན་ཆོས་འཕེལ་ཚོང་གཉེར་ལྟ་བསྡད་པའི་སྐད་ཆ་དང་ད་སའིཌ་ལའིཊ་དེ་ཏི་ཞིག་པྲོབ་ལེམ་འདུག་ངས་འགྲིག་འགྲིག་ངས་སྐད་ཨ་རི་ཁ་སྐད་ཡག་པོ་རྒྱག་འདུག་དེ་ཚོང་གཉེར་ཨེ་ཚོང་གཉེར། དེ་ཨ་ཕ་སའིཌ་ལའིཊ་བཟོས་དེ་ཤག་ཡང་ཇར་མ་ནི་ཅིག་འགྲོ་བསམ་སོང་། ལོ་མོ་ཊ་ད་ངས་བཏང་གོ་མ་རེད། ཁྱོད་བཏང་དེ་ར་ཁ་ལས་འགྲོ་ཁྱོད་མི་འདུག་གོང་དུ་ལ་ཡིན་འདི་ད། མ་ད་རང་ད་འདྲ་བ་ཅིག་འོན་མེད་ན། ད་འདི་མ་ལ་ད་ནག་ལས་ཀ་ཤུགས་ལས་ཀ་དང་ཚང་མ་ངས་བྱེད་དགོས་རེད། ད་མོ་ཊ་བཏང་ཡ་འགྲོ་ད་ཤུགས་ལས་ཀ་ཁྱོད་ཅིག་ར་ཁྱོད་མི་འདུག་ང་མི་ཁྱོད་པོ་ར་ཡ་མོ་ཊ་བཏང་ཀ་གཞན་ནང་མི་པོ་ར་ཡ། མག་ཤེས་ཨ་ས་པ་སངས་ར་མག་ཤེས་ད་འོ། ཨོ་ད་ང་ཚོ་དེ་ལ་ཡང་ཡང་ཁྲོམ་སྐོར་འདུག་བ། དེ་རིང་ཁྲོམ་སྐོར་དེ་ལྷ་ས་ཕར་འོ་སླེབས་ནང་བཞིན་ཁྲོམ་རྒྱག་འོ་འདུག་བ། དེ་ད་རིང་གནམ་གཤིས་ཡག་པོ་འདུག་འདི་ཧོབ་ཏུ་ག་འགྲོ་ཕྱིན་པ་ས་ཆ་འདི་སེམས་ཅན་འགྲོ་བྱས་སེམས་ཅན་དེ་ཚོ་ལ་གཟིམ་འགྲོ་བྱས་ཡག་པོ་དཔེ་ཡོད་རེད་ད། ད་ལ་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། ད་ང་ཚོ་འདྲ་བོ་ཕྱིན་པ་ཡིན་ན་སྤྱི་བཏང་གི་ད་གཟའ་སྤེན་པ་ཉི་མ་འདི་ལས་ཀ་བྱེད་མེད་ག་དུས་ཡིན་པ་ཡིན་ནས་ད་སྔོན་མ་ཡིན་ན་ལས་ཀ་འདྲ་བོ་བྱས། ངའི་ཨ་ཅེའི་ལས་ཀ་བྱས་ང་ལས་ཀ་བྱས་སྤྱི་བཏང་གི་ད་ང་གཉིས་ཀྱི་ལས་ཀ་འདི་ག་དུས་ཡིན་པ་ཡིན་ན་བོད་སྐད་ཐོག་ནས་རེས་གཟའ་སྤེན་པ་ཉི་མ་ལབ་ར། ད་འདི་ལ་ཡ་ག་དུས་ཡིན་ནའི་གུང་སེང་འདྲ་བོ་བྱས་བསྡད་ཡ་ད་དེ་འདྲ་བྱས་པ་ནས་ཅིག་སོ་སོ་ནང་མི་ལ་ཡ་དུས་ཚོད་བཏང་ཐུབ་ཡ་ད་སྤུ་གུ་ལ་དུས་ཚོད་བཏང་ཡ་དེ་གལ་ཆེན་པོ་མཐོང་གི་འདུག་ག་རེ་བྱས་ན་ན། ང་ཚོ་དུ་བ་ལ་ཡ་སྐྱེ་སྐྱོ་མ་རེད་བ། དུ་བ་འགྲོ་སྟངས་དེ་ཚོ་ཞེ་དྲག་ཧ་མ་གོ། དུ་བ་གནས་སྟངས་ཞེ་དྲག་གོ་མ་ཚོད། སྤུ་གུར་དུས་ཚོད་འདྲ་བོ་ཏོག་ཙམ་བཏང་བྱེད་ཐུབ་ན་མ་འོངས་པ་སྤུ་གུ་མཉམ་དུ་ཅིག་ཤི་བའི་བརྩེ་དུང་འདྲ་བོ་དང་ཕ་མས་ཀྱི་དུས་ཚོད་བཏང་ཡ་དེ་གལ་ཆེན་པོ་མཐོང་གི་འདུག་ར། དེ་བྱེད་དུས་ཀ་ནས་ང་གཉིས་སྤྱིར་བཏང་གི་ད་གཟའ་འཁོར་མང་ཆེ་འདྲ་བོ་ཅིག་ལ་ང་གཉིས་ཡང་ན་མེད་ན་གཟའ་པ་སངས་ཧ་ལམ་དཀའ་ལས་ཁག་པོ་རེད། གཟའ་སྤེན་པ་འདྲ་བོ་ཅིག་ང་གཉིས་ག་དུས་ནས་ས་ཆ་གསར་པ་འདྲ་བོ་ཞིག་དྲག་ན་ཅིག་ག་དུས་ནས་ཅིག་འགྲོ་ཐུབ་ཐུབ་ཀྱི་ཅིག་འགྲོ་བ་བྱས་ན་མང་ཆེ་སེམས་ལ་ཨ་ད་ཅིག་ཁྱད་པར་འགྲོ་ན་འགྲོ་སོང་ཆེན་པོ་རེད་ཟེར་བྱས་ནས་འདི་བཤད་སྲོལ་འདུག་ག་ད་འདི་རང་ཉིད་སོ་སོ་བསམ་བློ་འཁྱེར་ཕྱོགས་ཅིག་དང་ད་མི་སོ་སོ་གི་བསམ་བློ་བཏང་ཕྱོགས་ཅིག་རེད་བསམ་གྱི་འདུག་ར། ཨོ་ལྷ་སའི་སྐུ་ཞབས་ཨ་མ་ལགས་ཁོང་ཚོ་ཉོ་ཆ་རྒྱག་པར་འགྲོ་སོང་ཨ། བསམ་བློ་བཏང་ཕྱོགས་ཅིག་རེད་བསམ་གྱི་འདུག་གཙོ་བོ་འདི་ད་ངས་ཉེན་ཁ་ཆེན་པོ་ག་རེ་ལབ་འདུག་བསམ་གྱི་འདུག་ང་ཚོ་སྤྱིར་བཏང་ཟ་ཁང་ལ་ཡ་ཁ་ལག་ཟ་ཡ་དེ་ཅིག་སྤུ་གུ་ལ་ཡ་ཞེ་པོ་ཞེ་པོ་ཡག་པོ་འདི་རག་མི་འདུག་ཧྥ་རན་སི་དུ་བ་ལ་ཡིན་ན་མང་ཆེ་ད་ཨ་ལུ་རྔོ་བྲག་བཏང་སྐྱོར་དང་འོ་ད་ཨ་ནི་ཅིག་འདི་བྱ་དེ་པགས་པ་ཚིག་རིས་དང་ཡང་གཏོང་ཚོ་ནི་འཁྱག་པ་ལ་ལོ་ཆ་སྐྱོར་ཅིག་གཟུགས་པོ་ལ་ཡག་པོ་ཁྱེར་ཡོད་མ་རེད། བྱུང་བ་ཡིན་མིན་ན། སྟབས་བདེ་ཚལ་འདི་འདྲ་ཉོས། བག་ལེབ་སྐམ་པོ་འདི་འདྲ་ཉོས། ཁ་ཐུག་ཁ་ཐུག་བཟོ་ཐུབ་ཡ། ད་ཨིན་ཇི་སྐད་ནང་སེན་ཝིཆ་ལབ་ར། བོད་ནང་ན་སྟབས་བདེ་བག་ལེབ་ཟེར། འདི་འདྲ་འདྲ་བོ་བྱས་ནས་གཟུགས་པོ་ལ་ཡག་པོ་བྱས་གཙང་མ་འདྲ་བོ་བྱས་ཡག་པོ་མཐོང་གི་འདུག་ར། འདི་འདྲ་འདྲ་བོ་བཟོ་ཐུབ། ཡང་ན་མིན་ན་སོ་སོའི་ནང་ལ་ཤ་བག་ལེབ་སོགས་པ་དང་མོག་མོག་ལ་སོགས་པ། ཨ་ནི་ཆོ་མེན་ཨ་ནི་ཕྲའི་རའི་སི་ཡོད་ར། ད་འབྲས་རྔོ་བྲག་དུང་ཚོ་འཁྱེར་ཐུབ་ཡིན་ན་ཡག་པོ་མཐོང་གི་འདུག་ཉིན་གུང་ཁ་ལག་རྩིས་ཤིག་འདུག་བྱས་ར། དགོང་དག་དམིགས་བསལ་ཞིའུ་ཞིའུ་ཟ་དགོས་ཡ་ཟེར་གྱི་ཡོད་མ་རེད་བ། ཨ་ནི་མོ་ཊའི་སྣུམ་རིན་དེ་རེད། ཨ་ནི་ད་དུས་དབང་པོ་ལ་ཡ་དུས་ཡོད་རེད་བ། མོ་འདི་ག་ལ་མོ་ཊ་དེ་བཏང་ཡས་དེ་མི་ཡག་ག་དེ་བཏང་འདྲ། ད་ང་ཚོ་མི་སྐྱོ་བོ་ར་རྐྱང་རྐྱང་བྱས། ད་མི་སྐྱོ་བོ་འདི་ཁྱེད་མ་རེད། སྤྱིར་བཏང་གི་ད་ཧྥ་རན་སི་ལ་ཡ་མོ་ཊའི་གི་ད་ལག་འཁྱེར་ད་ཧ་ཅང་གི་ད་རག་ཁག་པོ་རེད། ད་ང་འདྲ་བོ་ཆ་བཞག་ན་ལེན་དེ་ལོ་མང་པོ་ཞིག་འགྲོ་བ་རེད། ད་ཡིན་ནའི་རང་ཉིད་རིག་གནས་སྐྱོ་བའི་རྐྱེན་གྱིས་ཨ་ནི་མོ་ཊའི་ལག་འཁྱེར་གྱི་ད་ཡིག་ཚད་དེ་ད་ལྟ་བར་དུ་བཏང་མེད་པ། སྤྱིར་བཏང་གི་ཡང་དེ་ཨིན་ཇི་སྐད་ནང་ན་ཤོར་ཊི་ཀཊ་ར་བོད་ནང་ན་མདོར་བསྡུས་ཀྱི་ལམ་ཁ་དེ་འདྲ་ཡོད་རེད། ད་དེ་འདྲའི་ག་ལ་ཡང་གུས་པོ་འགྲོ་ཐུབ་སོང་མ་རེད། ག་རེ་བྱས་ན་ནི་ད་སོ་སོ་དེ་འདྲའི་ཡང་ལམ་ཁ་ཨ་སྐྱོ་པོ་སྐྱོ་འདི་ག་འགྲོ་ཁ་ཆེ་ཁ་བྱས་པ་ཡིན་ན་ཡང་། སྤུ་གུ་གསུམ་གྱི་པ་ཕ་རེད། མོ་ཊའི་སྒྲིག་གཞི་དང་ཚོ་ཡག་པོ་མ་ཤེས། སྐྱོན་ཆག་བར་ཆད་དེ་འདྲ་བྱུང་བ་ཡིན་ན་མ་ལས་སྒོ་ཕྱེ་བཟོས་པ་ཡིན་ན་འདི་ལ་ཡང་རྩ་བ་ཉིད་ནས་འདོད་པ་མི་འདུག་ར། འོ་བྱས་ཙང་ད་ལྟའི་ཆ་ལ་ང་རང་ཨ་ཅེ་ལ་ཡང་མོ་ཊའི་ལག་འཁྱེར། ང་རང་སུ་ལ་ཡང་སྦྱོང་བརྡར་བྱས་ཏེ་བྱེད་བཞིན་པ་ཡིན་ཞེས་ཞུ་ཡ་ཡིན། ད་མོ་ཊའི་ལག་འཁྱེར་དེ་ག་དུས་རག་ཡོད་མེད་ཧ་གོ་མི་འདུག་སྤུ་གུ་གསུམ་ཡོད་དུས་ག་ནས་ཧ་ཅང་དཀའ་ལས་ཁག་པོ་འདུག་ཅིག་མོ་ཊ་སྦྱང་དགོས་བསམ་པ་ཡིན་ནའི་ཡང་དུས་ཚོད་དེ་སྤུ་གུ་ལ་ཡང་དུས་ཚོད་མང་པོ་ཞིག་བཏང་ལས་ཀ་བྱེད་དགོས་བྱུང་དུས། ཨ་ནི་རྦད་དེ་དགོང་དག་འདུག་ཕྱི་པོ་ཆགས་ཏེ་སྒོ་དེ་ཉལ་ཁྲི་ཁ་སླེབས་དང་གཉིད་ཤོར་དུས་ག་ནས་དེབ་འདུག་བལྟས་པ་དང་། ཨ་ནི་ཉི་མ་ནས་དེབ་འདུག་ཁ་ཕྱེ་བ་དང་ཡི་གེ་མགོ་མ་ཚོས། ཡི་གེ་ང་མགོ་མ་ཚོས། ངས་ཡི་གེ་མགོ་མ་ཚོས། ཕར་ཚུར་མགོ་ཚོས་ལ་མ་ཚོས་འདྲ་བོ་ཆགས་བྱས་བྱས། ད་ལྟའི་དུས་ཚོད་ལ་ཡང་ད་མོ་ཊ་དེ་ཨ་ཅེ་བཏང་གི་རེད། ཡིན་པ་ཡིན་ན་ཡང་དེ་དང་དེ་བཞིན་གྱི་ནང་ལ་ཡང་ཅིག་ལས་ཀ་བྱེད་ཡ་འདྲ་བོ་དང་ཅིག་ག་རེ་ཡིན་པ་ཡིན་ན་ང་རང་ངོས་ནས་ཧུར་ཐག་པ་དང་བྱེད་ཡ་བྱུང་བ་འདི་བྱས། ད་ཡིན་ནའི་མོ་ཊ་བཏང་མ་ཐུབ་ན་ཆོབ་ཚོགས་ར་ཞིག་འདུག་ད་ཡ། མོ་ཊའི་ནང་ཅ་ལག་དེ་གཉིས་རྫིག་མདོག་བླུག་ག་ཅིག་ར་ཕྱི་ཐག་འདྲ་བོ་རྒྱབ། རྫིག་མདོག་ཅིག་ལ་སྟེ་ཨ་ཅེ་ཐོན་ལས་བྱུང་བ། མོ་ཊའི་ལྡེ་མིག་ཨ་ཅེ་ལ་སྤྲད་བྱུང་བ། ད་དེ་རེད། ད་འདི་ནང་སྐད་བཤད་དུས་ག་དུས་ཡིན་པ་ནས་བོད་སྐད་གཙང་མ་རྒྱབ་ཐུབ་ཡག་གི་ད་རེ་བ་ཤུགས་ཆེན་པོ་རྒྱོབ། ད་བྱས་ཙང་ད་རེས་འཇར་མ་ནི་ལ་ཡ་ད་མིག་མཐོང་ལག་ཟིན་ཁོ་ར་སེམས་ཅན་ལྕགས་ཁྲའི་ནང་ལ་མེད་པ་རྩ་ལ་ཡ་ཐུག་ཅིག་ལག་པ་བཅང་ཡ། སེམས་ཅན་དེ་ཚོ་ཚང་མ་ཛ་དྲག་པོ་ནས་ཡོད་མ་རེད། སྤུ་གུར་སོ་རྒྱབ་མཁན་འདྲ་བོ་ད་འདི་རྩ་བ་ཉིད་ནས་ཡོད་མ་རེད་བ། རྣམ་པ་ཚོ་གི་ད་དེ་རིང་ནས་ང་ཚོ་གི་ད་ཡུ་ཊུབ་ལབ་ར། ད་ཡུ་ཊུབ་ཡུ་ཊུབ་ཟེར། ད་ཡིན་ནའི་ཁྱེད་ཚོ་ཡུ་ལབ་ནི་ཁྱེད་རང་ཚོས་ཊུབ་ལབ་ནི་ཡང་ཤེས་གཏམ་རེད། ད་རང་ད་ང་ཚོ་ཤེས་གཏམ་ལ་ལ་མཇལ་ཡོང་ལ་ཆོག་ད་ངས་བོད་སྐད་གཙང་མ་ཞིག་རྒྱབ་ཐུབ་ཡག་གི་ད་འབད་བརྩོན་ལྷད་མེད་ཞུ་གི་ཡོད། སྤྱིར་བཏང་གི་ང་རང་སྤུ་གུ་དེ་ཚོའི་མདུན་ལ་ཡ་བོད་སྐད་གཙང་མ་མ་རྒྱབ་ཡིན་ན་དཔེ་ནག་པོ་བསགས་པ་རེད། ངའི་བུ་ཆུང་ཆུང་གིས་ཆུང་མ་ལུང་པ་དེའི་སྐད་རྒྱབ་པའི་ནང་ལ་ཡ་སྐད་གཉིས་ལས་ཀ་བྱས་ན་ང་པཱ་ལགས་ཁག་པོ་ཞེ་པོ་ཆགས་ས་རེད། མ་འོངས་པ་བོད་པའི་བུ་མོ་མཉམ་དུ་ཆང་ས་རྒྱག་དགོས། ད་གོ་ཚོད་སོང་བའི་པ་ཕས་དེ་འདི་པ་ཕས་ལ་ད་ཨ་མ་ལགས་ཁོང་ཚོ་ནང་ལོགས་ལ་ཡ་ཉོ་ཆ་རྒྱག་པར་འགྲོ་སོང་བ། འོ་འདི་རེད། དུས་ཚོད་འདུག་སེ་ལེན་བྱས་ཏོག་ཙམ་རྣམ་པ་ཚོ་ལ་སྐད་བཤད་ཡིན། བྱས་ཙང་ང་ཚོའི་ཡུ་ཊུབ་འདི་ལ་ཡང་རྣམ་པ་ཚོས་རྒྱབ་སྐྱོར་དང་འགྲེམས་སྤེལ་གང་ཐུབ་ཐུབ་གནང་རོགས་གནང་། ཨ་ནི་ང་ཚོ་སོ་སོ་ལ་ཡོད་པའི་རྣམ་དཔྱོད་དང་ཨ་ནི་སོ་སོ་ལ་ཡོད་པའི་རྩལ། ད་སོ་སོའི་ངོས་ནས་མི་མང་ལ་ཡང་གང་ཐུབ་ཐུབ་འདྲ་བོ་ཅིག་སྣང་བ་སྐྱིད་སྐྱིད་འདྲ་བོ་ཅིག་ང་ཚོ་འདྲ་བོ་ཅིག་མིན་ནས་ཅིག་དངོས་གནས་ ངོ་དེབ་འདི་འདྲ་བཟོས་བྱས་ནས་སྤྱིར་བཏང་གི་ད་ལྟད་མོ་ལ་ཡ་ཐོན་དགའ་བོ་ཡོད། ནམ་རྒྱུན་ནས་སྔོན་མ་ནས་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ཕེ་སི་བུག་ལ་ལྟད་མོ་ར་བཟོས་བྱས་ཡོད་ར། ད་ད་ལྟ་ཨ་ཅེ་གི་འདོད་པ་བྱེད་དུས་ག་ནས་ཡང་གཉིས་ཀ་གི་ངོས་ནས་འདོད་པ་ཡོད་པ་ཡིན་ན་སོ་སོའི་བེའུ་འཁྲབ་དེ་ཨ་ཅེ་འདོད་པ་མེད་པ་ཡིན་ན་ཨ་ནི་མཉམ་དུ་ད་ཕྲུ་གུ་དེ་སུ་ངོས་ད་དེ་བརྩམས་བཞག་ནས་ཟེར་རྣམ་པ་ཚོ་མཇལ་མཇལ་ཡོང་བ། འདི་རེད་ད་དེ་ལས་སླ་པོ་མི་འདུག་ད། གུང་སེང་དེ་བྱེད་ན། ཨོ་སྒྲོལ་མ་ལྷ་མོ་ལགས་ད་ག་འདྲ་འདུག་དེ་དེ་རིང་འཚོ་བ་ར་དེ། ད་ཡང་ཨེག་ཊིབ་རེད་ད་ད་གོ། ལོ། གནམ་གཤིས་ཡག་པོ་འདུག་དེ་རིང་། གནམ་གཤིས་ཡག་པོ་འདུག་ཨ་ནི། ད་འགྲོ་ཡ་རེད། སྤུ་གུ་མོ་ཊ་བཏང་དུས་ག་ནས་སྤུ་གུ་ངུ་དུས་དངོས་གནས་བྱས་ན་པ་ཕས་མོ་ཊ་བཏང་ཨ་མས་སྤུ་གུ་འོ་མ་འདྲ་བ་ཞིག་སྤྲད་བྱས་ད་ར་དཀའ་ལས་ག་འདྲ་འདུག་ཁྱེད་རང་། ད་འོ་དེ་རེད་ད་ཨ་མ་ཊུ་ཨིན་ཝན་རེད་ད་ཌ་རའི་ཝར་རེད་ན་ང་རེད། འོ་མ་སྤྲད་མཁན་རེད་ན་ང་རེད། ཡར་མར་ཕྱི་ལོགས་འགྲོ་པི་ལན་བྱེད་མཁན་ང་རེད། ཚང་མ་ང་རེད། ད་ཡིན་ན་ཐབས་ཤེས་མི་འདུག་ལུང་པའི་སྒྲིག་གཞི་དེ་ཏག་ཏག་འཁྱེར་དགོས་འདུག་ནས་ཌ་རའི་ཝར་འདི་དུས་ཚོད་ལ་ཞུ་ཐུབ་མ་སོང་། དགོངས་དག་ཐུགས་རྗེ་ཆེ་ཞུ་ཡ་ཡིན་ང་རང་ངོས་ནས། ད་འདི་འདིར་ད་རྒྱུ་མཚན་བཤད་བསྡད་ཤག་ཨ། ད་དངོས་གནས་བྱས་ན་ལུང་པའི་ཁྲིམས་གཞི་གཏོར་བྱས་མོ་ཊའི་ལག་འཁྱེར་དེ་ལེན་པ་ཡིན་ན་ང་རང་ནས་འདོད་པ་སྐྱེ་མི་འདུག་ད་བྱས་ཙང་སྡུག་རུས་རྒྱབ་བྱས་བྱ་ཡིན་ད་རྗེས་མ་ཡང་མོ་ཊ་བཏང་བྱས་འགྲོ་ར་ཨ། མོ་རེད། ཨོ་ཡག་སོ། ཨོ་ལགས་ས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 ོ། ངའི་བུ་ཚོ་བུ་དེ། དེ་ངའི་བུ་མོ་གཉིས་ངའི་བུ་མོ་གཉིས་དེ། མེ་ཌམ་ཇ་པན་དྲག་ལ། ཨོ་ནི་ཅི་ཝ་ཨ་རི་ཀ་ཏོ། སུན་ཏ་རེ། བསྟན་འཛིན་ཆོས་འཕེལ་ཁྱོད་སྐྱིད་པོ་ད་ཡིན་ནར་ད་ར་གཟབ་གཟབ་བྱེད་ར་པ་ལ་ཕི་གི་རྩྭ་དུ་བ་མ་བཏང་མ་ཤེས། ཕི་གི་རྩྭ་དེ་ལ་ཡ་ཆུ་རྒྱུན་རིང་པོ་རག་མི་འདུག་བསྟན་འཛིན་ཆོས་འཕེལ་ཆུ་འཐུང་བྱས་ཕི་གི་ཕར་བཏང་ཤག་ཕི་གི། ཕི་གི་མེ་ཏོག་དེ་ཆུ་མང་པོ་རག་མི་འདུག་མགོ། དེ་ན་མ་བཏང་། ཕི་གི་པ་རུ་གི་རྩྭ་དེ་ལ་ཡ། དེ་ཨ་མོ་ཡུན་ཇུ་སྙིང་རྗེ་ལ་ཡུན་ཇུ་ཡིན་དེ་སྙིང་རྗེ་མོ། Ding dong bell, baby ཚོ་ཉི་དེ་ཚོ་འདི་ལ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 ། སི་ཏ་སི་ཏ་ཡུན་ཇུ་ལ་སི་ཏ། སི་ཏ་སི་ཏ་སི་ཏ། ཁྱེད་རང་སེམས་པ་སྐྱིད་པོ་མེད་ན་གྲོང་གསེབ་ལ་ཕེབས། གྲོང་གསེབ་ལ་ཕེབས། ཡོད་ད་ང་ཚོ་སྙིང་རྗེ་བོད་པ་ལ་ཡོད་དེ་ཚོ་ཕྱིའི་ལུང་པ་སླེབས་དུས་ལ་ཡང་གཞི་ནས་ས་ལ་ལ་བུ་ལྟ་བུ་ལ་ཤི་གཞི་ནས་དཀའ་ལས་རྒྱག་དགོས་ར་དཀའ་སྡུག་མེད་དོ་ལ་ལས་སླ་བོ་ཡོད་མ་རེད། ད་ཚང་མ་ལོ་བྱ་བ་ལམ་འགྲོ་ཡོང་ཤོག་ཟེར་ཞུ་ཡིན། ད་ང་ཚོ་ཁོས་བའི་ལས་དེ་ཐར་ཐར་དཀའ་རེད། ད་མིའི་ལུང་པ་སླེབས་ཚར་དུས་ལ་སྐྱབས་བཅོལ་རང་སོ་སོ་རྒྱལ་ཁབ་དུ་མེད་དུས་རེད་མ་རེད་སྒྲོལ་མ་ལྷ་མོ། Yes sir. ཡ་ད་དེ་ངས་ཅ་ན་གསུམ་ཉལ་ཚར་སོང་ད། སའུ་ཐི་ཅ་ན་མའི་སོར་ཅ་ན། པན་ཇབ་ཅ་ན་ཉལ་ཚར་སོང་། ཨོ་ངའི་བུ་མོ་ཉལ་མེད། པན་ཇབ་ཅ་ན་ཉལ་མེད་དོ་མེད་ལ་སོ། དེ་ཕ་ལེ་འགྲོ་ཡི་དེ་ཕ་བའི་ཡ་ལ་ཨ། ཨོ་ཡ་ད་དེ་ཕྱི་རྒྱལ་ལུང་པ་དེ་བ་ད་མི་ཤ་ནི་ཁྱི་གཅིག་མཐོང་ཚར་བ་ཚང་མ་ནང་ལ་ཡ་འཛུལ་བྱས་ཆང་འཐུང་བསྡད་ཡོད་ས་ད། མཐོང་ཡོང་ག་རེ་དུས་ཚོད་ལོ་ལ། ད་ང་ཚོ་ཡིན་ན་རྒྱ་གར་དང་ནེ་པཱལ་དང་དུ་བ་ལ་ཡིན་ན་དྷ་རམ་ས་ལ་དུ་བ་ཡིན་ན་ཚང་མ་མ་དོན་བྱས་པ་མི་ལུང་ཁྱེར་དུ་ད་དུ་བ་ཁྱི་གཅིག་ཐུག་གཅིག་ཡོད་མ་ད། དངོས་གནས་འོ་ཕྱི་རྒྱལ་མི་དེ་ཚོ་ལ་སེམས་ཀྱི་དཀའ་ངལ་ཡོད་ལ་དེ་དངོས་གནས་ཡོད་ཡོད་ས་ད། དེ་སྤུ་གུ་ཆུང་ཆུང་ སྤུ་གུ་ཆུང་ཆུང་དེ་ཚོ་མཐོང་དུས་ནས་ར་ཞིག་བཏང་བྱས་གྲོངས་ཤག་ང་ཚོ་སྔོན་མ་སྤུ་གུ་ཆུང་ཆུང་སྐབས་ལ་ཡ་བོད་དུ་གྲོང་པའི་སྤུ་གུ་ཚང་མ་རུབ་རུབ་བཟོས་བྱས་ནི་ཕར་རྐྱབ་ཚུར་རྐྱབ་བྱས་ལ་ད་དུ་བ་རེད་ཡ། དེ་དཀོན་པོ་རེད་ད། ཨོ་ད་དེ་སླེབས་སོང་སླེབས་སོང་སླེབས་སོང་། ཁོ་ཚོ་ཡ་མ་ལ་སླེབས་སོང་ཟེར་ད། གོག་བགྲོད་སེམས་ཅན་མཇལ་ཡག་གི་ས་ཆ་དེ་ཐག་རིང་སེ་འདུག་བ། ད་སླེབས་སོང་། ཨོ་ད་དེ། ད་མི་དོན་གྲ་སྒྲིག་བྱེད་རེད། ཆུ་ཆུ་ཇོ་ལ་ཁྱེར་ཡོ། ཚུ་ཉི་ཚུ་ཉི་ལག་པ་ད་དེ་ད་སྒྲིག་ས་གི་གཉིས་དེ་རི་ཅར་ཆ་ར་ཁོ་ག་ནི། དང་པོ་དེ་ད། དེ་ད་པ་ང་ཚོ་ཁ་ལག་ལས་ད་ཁ་ལག་ཟ་ཤེས་ཡིན། དང་པོ་ཉེ་དེ་ཡ་ན་སེན་ཝིཆ་མཉམ་དུ་བླུགས་སོ། ཁ་ལག་གྲ་སྒྲིག་བྱས་ཡིན། རྒན་ཟེར་ད་ཁྱེད་རི་ཅར་ཆ་ནི་ད་ཡིན་རང་ངོ་ཡིན་ཁྱོད་མ་རེད། ཨོ་སྒྲོལ་མ་ལྷ་མོ་ད་སླེབས་སོང་། ས་ཆ་སྐྱིད་པོ་ཞིག་འདུག་ད་དེ་ཡང་དངོས་གནས། དེ་ངོ་ཤེས་ག་ལོས་ད། དེ་རིང་ང་ཚོ་འདུག་བྱས་ནས་སྤུ་གུ་ཁྲིད་བྱས་གཅན་གཟན་ཁང་ལ་ཡར་འདུག་ལྟ་བར་འགྲོ་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། དེའི་ཐོག་ནས་ཨ་ནི་སྤུ་གུ་དེ་ཚོ་ལ་ཡང་དམིགས་བསལ་གྱི་ཨ་ནི་སེམས་ཨ་ནི་བྱམས་སྙིང་རྗེ་སེམས་ཅན་ལ་ཡང་ལག་པ་འཆང་བྱས་ཚོར་སྣང་སླེབས་བྱས་སྤུ་གུ་ཁ་ཤས་ཚ་གི་ཚ་གི་འདྲ་བོ་ཡོད་ན་སེམས་ཅན་མཐོང་དུས་ག་ནས་རང་བཞིན་གྱི་ཞི་བདེ་ལ་གྱུར་ཡ་སོགས་པ། ཕྱོགས་གཉིས་ནས་ནང་མི་ཚང་མ་ལོ་ཕྱི་ལོགས་ལ་ཡང་མར་འགྲོ་བྱས་སེམས་ཅན་མཉམ་དུ་ལྟ་གཅིག་བྱས་སྤྲོ་སྐྱིད་འདྲ་བོ་ཅིག་ཆགས། གང་ལྟར་ང་ཚོ་འཇིག་རྟེན་ཁམས་འདི་ན་བསྡད་པ་བྱས་ན་ནི་འབྱུང་བ་རྣམ་བཞི་ཚང་མ་མཉམ་དུ་བསྡད་དགོས་དེ་གལ་ཆེན་པོ་རེད་བ། དེ་སོང་ཙང་ཨ་ནི་སེམས་ཅན་གྱི་རིགས་དེ་ཚོ་ནི་སྤུ་གུ་མཉམ་དུ་གམ་ཅིག་གིས་ལྟ་མང་མཐོང་བ་ཡིན་ནའི་སྤུ་གུ་དེ་ཚོ་གིས་ཨོ་འདི་ཡག་པོ་འདུག་ད་འདི་ཡག་པོ་འདུག་དེ་དཔེ་མི་སྲིད་ཀྱི་ཁེ་ཕན་ཤུགས་ཆེན་པོ་ཡོད་རེད་བ། ད་འདི་ངས་འདུག་བཤད་དགོས་སུ་མ་རེད་མོ། ད་མཁས་པ་མང་པོ་ཅིག་གིས་བརྟག་དཔྱད་བྱས་བྱས་སྤུ་གུའི་སེམས་ཁམས་ལ་ཡག་པོ་ཡོད་རྒྱུ་ཅིག་དེ་འདྲ་རེད། བྱས་ཙང་རྣམ་པ་ཚོ་དུས་ཚོད་ཡོད་དུས་ག་ནང་ལ་ཡ། ཡང་ཁ་ཤས་རྒྱ་གར་གྱི་ཀྲའིམ་པེ་ཊྲོལ་འདྲ་བོ་དང་ཡང་ཆོ་མེད་རྒྱུ་ལྟད་མོ་འདི་ལྟ་བསྡད་པ་ལས་སའུཐ་མུ་བི་འདྲ་བོ་ལྟ་བསྡད་པ་ལས་མཚམས་མཚམས་ནང་གཡས་གཡོན་དུ་བ་ལ་ཡ་གཅན་གཟན་ཁང་དང་དེ་འདྲ་ཡོད་པ་ཡིན་ན་ཕ་མ་དང་སྤུ་གུ་དེ་ཚོ་འགྲོ་བ་ཡིན་ན་སྤུ་གུ་ལ་ཡ་ཧ་ཅང་གི་ནི་ཁེ་ཕན་ཆེན་པོ་ཡོད་རེད་ཟེར་ནས་བསམ་གྱི་འདུག་བྱས་ཙང་རྣམ་པ་ཚོ་ཐུགས་རྗེ་ཆེ་ཞེས་སེམས་ལ་བཞག་རོགས་གནང་། ད་ང་ཚོ་ཁ་ལག་ཟས་རེད། ད་སང་ཉིན་ཆུང་ཆུང་དེ་ཁ་ཅིག་ལྟ། ད་མི་ཆུང་ཆུང་དེ་ང་ཚོ་མི་ཆུང་ཆུང་དེ་ཁ་ཅིག་ཅོག་ཙེ་གཙང་མ་བཟོས་ཡོད་ས་རེད། ང་ཚོའི་ཚབ་བྱས་ང་ཚོའི་ཚབ་བྱས་ཅོག་ཙེ་གཙང་མ་བཟོས་ཡིན་པས། མ་སྤྲད་དམ་མིན་པ། ཁ་ལག་སྟོན་དང་གར་གར་དོ། ཁ་ལག་ག་སེམས་ཅན་ག་ལ་སྤྲད་ལ་སོ། ལ་པང་ལ་པང་ལ་ན། རི་བོང་ཨ་ནི། བིཤ་ཨོ་ཤ་བ་ན་བ་ཨ་ནི། ཨ་ནི། བྱ་དེ་མི་འདུག་པོ་ནེ་འདུག་ཨོ། ཅོ་ཅོ། གར་ས་དེ་ཡོད་ཁྱོད། སེན་ཝིཆ་དང་ཆིབས་སུ། སློབ་གྲྭ་དང་དེ་ནས་སྐབས་སུ་ཡ། སེན་ཝིཆ་དང་ཆིབས་སྤྲད་ཁོ་ར་ཕྲུ་གུ་དང་ད་ལྟ་ཆུ་རུ་ར་འདི་སེ་སྒྲོན་འདུག་ཟེར། ཞལ་ལག་མཉེས་པོ་གནང་གོ་སེ་སྒྲོན། ཞལ་ལག་མཉེས་པོ་གནང་གོ། སེ་སྒྲོན་ཞལ་ལག་མཉེས་པོ་གནང་གོ་ལོང་མ་རེད་པ་ལ་ལ། ཁྱོད་གཉིས་འདུག་ཚུགས་ཚུགས་ལ། ཁྱོད་གཉིས་སུ་གཏོང་ནས་ངོ་གྲོགས་པོ་གཏོང་ཟེར་ཚུགས་ངས། ཨུན་དང་ཨུན་ལ་དེ། ཁྱོད་གྲོགས་པོ་གཏོང་ཟེར། ཀྲ་ཀེ་ཤི་རོ། ཀྲ་ཀེ་ཤི་རོ་ང་ཚོའི་ཀྲ་ཀེ་ཤི་རོ་དེ། ཅོ་ཅོ་གར་ས་ཡོད། ཅོ་ཅོ་ཚོད་དུ་པ་ལ་ཏྲེ་ཤི་ལེ་ཞལ་ལག་མཉེས་པོ་གནང་གོ། ཅོ་ཞལ་ལག་ཅོ་ཡོད་ཅིབ་སི་ཡོད། ཁྱོད་ག་ར་ཟ་མེད་སེན་ཝིཆ་ཟ་མེད་པས། ཨ་ལེ་ཡ་ཡ། སྙིང་རྗེ། སེམས་ཅན་ཨོ། ང་ཚོ་ཅེལ་ལྟ་འགྲོ་ལོ་ཚོད་ངས་དང་པོ་ངས་ཁ་ལག་ཟ་གྲོགས་པོ་རྒྱག་ར་ང་ཚོ་འགྲོ་ཨོ་ཀེ། ངའི་ཁ་ལག་རྦད་དེ་འདིར་ད་མདོར་བསྡུས། ཚལ་ཁོ་ར་སྣུམ་ཅན་མེད་རྒྱུ། ད་ཁོ་ར་ཚལ་སྐམ་པོ་རྦད་དེ་རྩྭ་སའི་སེམས་ཅན་རེད། རྩྭ་སའི་སེམས་ཅན། ཨོ་ཅོ་ཅོ་ཟ་ཡིན་པས། ཅོ་ཅོ་ཟ་ཡིན་པས། རྩྭ་ཟ་ཡིན་པས། དེ་རེད་རྩྭ་ཟ་རེད། ཨ་མ་ཨ་མ་རྩྭ་ཟ་ག་རེ་ག་རེ་མེད་ད། བ་ཕྱུགས་མི་ཤེས་རྩྭ་ཟ་མི་རྩྭ་ཟ་མ་གཟུགས་པོ་ཡག་པོ་རེད་ད། རྣམ་ཤེས་ལོག་ཟེར། ཨ་མ་ལ་རྩྭ་ཟ་རེད། རྩྭ་ཟ་རེད། རྩྭ་ཟ་ད་ཨ་མ་རྩྭ་ཟ་ད་རྩྭ་ཟ་ད་རྩྭ། ཚ་གི་ཟ་ག་རྩྭ་ཟ་རེད་རྩྭ་ཚ་གི་ཟ་མ་ཟ་གི་རེད་རེད་རེད། རྩྭ་ཟ་རྩྭ་རྩྭ། ཚ་གི་མ་འོ་ལ་ཡ། ཚ་གི་མ་མིག་སྙིང་རྗེ་པོ་ད་ལ་མིག་སྙིང་རྗེ་པོ། ད་ཚལ་རེད་ས་ལ་ད་ང་ཚོ་བོད་ནང་རྩྭ། བ་ཕྱུགས་ལ་ཞིག་ཕྱི་རྒྱལ་དུ་རྩྭ་མང་པོ་ཟ་རེད་ད་ང་ཚོ་རྩྭ་ཟ་རེད། རྣམ་ཤེས་ལ་ཁ་ལག་ཟ་རོགས། སྙིང་རྗེ་ཞིག་ངའི་སྤུ་གུ་ནང་མི་དེ་ལས་ལྷག་མེད་ད་མི་ཚེ་ནང་ལ། ཨོ་ད་ད་སྙིང་རྗེ་ཁ་གདངས་དེ་ཤ། ལག་པ་ཟིན་དང་བཀྲིས། ཡང་ཡང་ཁྱོད་བཀྲིས་ལ། ཡང་སྙིང་རྗེ་ཁྱིས་ལ་སྟེ། བཀྲིས་ད་ད་ང་དེ་ཚོང་ཉིད་སེམས་ཅན་ནས་འོང་མི་འདུག་ཨ་མ། ཨ་ཡོ། དེ་ཐུ་ཟེ་ཅོ་ཅོ་དེ་ཅོ་ཅོ་ཨེག་ཛམ་སྟོན་ད། ཁྱེད་ལ་ཅོ་ཅོ་སྟོན་ད། ཅོ་ཅོ་ཨེག་ཛམ་སྟོན་ད་སེ་རིང་བྱེད་དེ། སྙིང་རྗེ། དེ་དེ་བཀྲིས་ད་ཨ་མ། ཁྱོད་དེ་བ་དེ་ཅུ་གུ་སེམས་ཁོ་ཁ་ལ་བཀྲིས་འོ་ཅུ་ཅུ་ཅུ། སེ་རིང་བཀྲིས། བཀྲིས་བཀྲིས་བཀྲིས། བཀྲིས་ད་སྙིང་རྗེ་དྲི་བ་སྣུམ་དེ། ཨ་ཡོ། ཚོང་ཉིད་བཀྲིས་ཚོང་ཉིད་ད་ཁ་ལུ་ཡོད་འགྲོ་དེ་ཤེར། ཨ་ཏོ་སོང་། ཨ་ཏེ་ང་འདི་ཏེ། ཨ་ཙི་ཨ་ཙི་ག་ནི་ག་ནི་ཏེ་ཏེ། ཚོང་ཉིད་ཧ་རེ། བིཤ་ཏེ་ཁོ། བིཤ་ཁོ། བིཤ་ལེས་ཏེ། ཚོང་ཉིད་བིཤ་ལེས་ཏེ། ཅེ་ཏེ་ལེས་ལེས་ཏེ་ཏེ། ཛ་ལེས་ཏེ། ཡ། ཤ། ཏེ་ཚོང་ཉིད་ཏེ་ཚོང་ཉིད་ཧ་ཅིག་ཏོ། མིག་ཏག་ཏག་འཇོག་ལ་ཏེ་མིག་འཇོག་ཏེ་ཉ་ཏེ་ད་ཅོ་ཅོ། ལག་པ་སྤྲད་མ་སྙིང་རྗེ། ཞིང་མ་ག་རེ་ཁོ་ཚོ་ཁོ་ལ་ཁྱོད་ཚོ་ཤོད་དེ་ཚོང་ཉིད་དེ། ཚོང་ཉིད་ལག་པ། ཚོང་ཉིད། ཁ་ལོས་མ་རེད། ཨ་བུ་ཤི་ཨ་བུ་ཤི། ཨ་བུ་ཤི་ཨ་བུ་ཤི། ཨ་མ་ཁོ་ཁ་ག་ཚོད་ཐལ་ལ་རེད་ཤག་ཨོ་ད་འདི་ས་ཆ་དཔེ་མི་སྲིད་སྐྱིད་པོ་རེད་ཤག་ད་དམིགས་བསལ་ད་ཨ་མ་མ་ད་ཤ་བ་གི་སྤུ་གུ། ཤ་བ་ཆུང་ཆུང་ཅིག་སྤུ་གུ་རེད་ཤག་དེ། ད་དེ། ད་སྤུ་གུ་དང་ཚོ་ལ་ཡང་སྙིང་རྗེ་སེམས་ཅན་གྱི་ལག་པ་འདྲ་བོ་འཆང་བྱས་པ་ཡིན་ན་དམིགས་བསལ་གྱི་ཚོར་བ་ཤུགས་ཆེན་པོ་ཞིག་ཡོང་གི་འདུག་ ཤོ་དེ་ཤོ་དེ་ཤོ་ད་དེ་ཤོ། དེ་ཤོ་དེ་ཤོ། མ་གཡུག་ཟེར་དུས་ཧ་ཅང་གཡུག་ཡོད། དེ་ཤོ་ད་རང་དེ་ཤོ་ད་ཨོ་ཟ་ཨ། སྙིང་རྗེ་དེ་ཤོ། ང་ཚོ་ཡག་པོ་རེད་ད། ཁོ་ཚོས་ཟེར། ཁ་ཅིག་ཡ་དེ་ལ་ཡ། ཨ་མ་དེ་ར། ར་ལ་ར། ར་དང་དེ། ར་དང་དེ་ཟེར། སྙིང་རྗེ་མོ་ཞིག་འདུག་ཨ་ཙི་དེ། ཁོ་ཚོ་ལ་དེ་མེད་པས་ང་ལ་གཅིག་སྤྲད་ད། དེ་འདི་བྱས་ཁྱེར། དེ་ལ་དེ་ནག་པོ་དེ་ལ། ཉམ་ཆུང་ཉམ་ཆུང་དེ་དེ། ཁྱེད་རང་ཚོ་ཚང་མ། ང་ཡུལ་དེ་ཡོད་ད། ང་ཞིག་ཡིན་ནོ་ཡུལ་ད། ད་ལྟ་ཆེ་ས་བུ། སྤྲད་ད་སྤྲད་ད་སྤྲད། གཡུག་ཡ་ཡོད་མ་རེད་ཅེ། གཡུག་ན་ནས་ཁོ་ཚོ་གཡུག་ནས་དེ་གས་མ་རེད། གནོད་སྐྱེལ་མ་རེད་ཟེར་རེད། སྤྲད་ད་ད། ཨོ་ད་འདི་ནི་མ་འདི་འདུག་ག་རེ། རི་བོང་འདུག་རི་བོང་ནང་ལོགས་ལ་ཁ་ལག་སྤྲད། ཙ་ངི་ཛ་ས་ཙ་ངི་ཧེ་ཁ་གདངས་ད། གྲོགས་རྒྱ་ཡིན་གྱི་རེད་ནི། གྲོགས་རྒྱ་ཡིན་གྱི་རེད། གྲོགས་རྒྱ་ཡིན། གྲོགས་རྒྱ་ཡིན། གྲོགས་ལར་ཤི་མ་ཤི་དོ་ཁོང་ཚོ་ཤི་མ་ཤི་དོ། མང་ཆེ་དོ་མ་སྤྲད་མ་སྤྲད། སེམས་ཅན་གཞན་པ་སྤྲད། ཁོང་ཚོ་རྒྱག་ཚེ་འོ་སེམས་ཅན་སྤྲད། ཁོང་ཚོ་སྤྲད་མཁན་མང་ཆེ་རེད། ཁོང་ཚོ་རི་བོང་ལ་གང་ཡོད་ར། ཙ་ངི། གཞན་པའི་རི་བོང་མཉམ་དུ་ཡ་ནང་ལོགས་ལ། ཙ་ངི་ཙ་ངི། ཙ་ངི། དེ། མ་རེད་དེ་ཚོས་མ་གཡུག་ག་ཚོད་ཤི་མ་ཤི་གཡུག་དོ། ཁ་ལག་མང་དྲགས་ཁོ་ཚོ། ཁོ་ཚོ་དེ་ཚ་བ་ཚ་ཚ་ནང་ལོགས་ཚོས་གྲོགས་རྒྱབ་ནས་ཡ་ནང་ལོགས་ཡོད། ཅེ་བའི་ཁ་ལག་རི་བོང་ད་ག་སྤྲད་ཤེས་ཡོད་ཀྱི་མ་རེད་ད་ཅེ་ལ། ཨ་མ་ཟ་དུས་ཀན་ས་ཆགས་ས་ད་ལིང་ལིང་དང་ཡིན་དུ་ངས་ཤོག་གློད་རོགས་བྱེད་མ་རུང་། ཁ་ལག་དེ་ལས་རེད་ཤག་བིཤ་ཊོ་སི་ཊར་བིཤ་ཊོ་སི་ཊར། ཁ་ལག་ཨ་ཕ་འདུག་ད་ད་ཙ་ངི། ས་སྤྲོད་སེམས་ཅན་སྙིང་རྗེ་མོ་འདུག་མི་འདུག་ཨོ་ང་སེམས་ཅན་འདི་འདི་ནང་ལ་ཉར་བ་ཡིན། ཁྱོད་ནང་ལ་ཉར་ར་པ་པ་ཕྱི་ལོགས་ཉལ་བ་ཁྱེར་ད། བསྟན་འཛིན་པས། ཁྱོད་ནང་དེ། བསྟན་འཛིན་ཆོས་འཕེལ་ཁྱོད་རང་ཉིད་ནང་ལ་ཉར་བྱས་པཱ་ལགས་ཕྱི་ལོགས་ཉལ་བ་ཁྱེར་ད། དཔེ་ཡག་པོ་སོ་ཉིན། སེ་རེ་ག་ལོ་ཆེ་མེད་རྒྱུ་འདི་ག་འདི་རེད་དེ་ད་ད། ཞེའུ་མ་རེད་ལེ་ར་འཛུགས་སེ་མར་སེ་རེ། ཡ་དེ། སེ་རེ་ར། ཁ་ཆེ་ནི་ཞེ་གོ་རྒྱུ་མཚན། ཁ་ཆེ་ཚང་མ་ཆ་ཆེ། ད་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 ད། ད་དེ། སྙིང་རྗེ་གྲོགས་པོ་བེ་བི་ཁྱོད་དེ་སྤྲད་དེ་ཆུ་བའི་གང་ལངས་སོང་སྙིང་རྗེ། མར་དེ་འོ་དེ་དེ་དེ་སྙིང་རྗེ་དེ་དེ་དེ། དེ་གྲོགས་པོ་ན་སྤུ་གུ་དེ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 ་ཆུ་བའི་འོ་དེ་གཉིས་སྤྲད་དེ། དེ་གང་དེ་འོ་དེ་གཉིས་སྤྲད་ཁོ་ནས་གཅིག་སྤྲད་ཁོ་ནས་གཅིག་སྤྲད་གཉིས་གསུམ་སྤྲད་གསུམ། སྤུ་གུ་ཡོད་ར་སྙིང་རྗེ་ཁོ་ཁ་ལག་མང་པོ་འཁོར། སྙིང་རྗེ། དེ་ཉ། ཁོ་པེ་ར་བེ་བི་འདུག་ད། གྲོགས་པོ་བེ་ཁྱོད་ཚང་མ་བེ་བི་མ་རེད་ད་ཡོད། ཨ་ས་ག་རེ་ཚང་མ་གྲོགས་པོ་ཆེན་པོ་དང་ཚང་མ་བེ་བི་ཡོད་ན་ཧོ། ཨོ་ལགས་སོ་ལགས་སོ་ལགས་སོ། ཨོ་ད་ང་ཚོ་བ་ནི་ལེན་པ། ལེན་པ་ད་དེ། ང་ཚོ་རྩྭ་ཟེར་ར་མ་དེ་ད། པོ་ནི་རྟ་ཆུང་ཆུང་། དྲི་མ་ལ། རྟ་དང་སྐྲ་དང་སྐྲ་སྐྲ་དེ་ད་ཏི་ཏི་ཆུ་མི་ཉི་མ་སྐྲ་ནི་བཞག་ཡོད། ཨ་ཏི་ཆེན་དྲི་མ་དེ། དེ་ད་སྙིང་རྗེ་ལ་དེ་ད། ཅེ་ཅེ་ཏྲེ་ཏྲེ་ཏྲེ་ཨ་ནི། སྙིང་རྗེ་མ་ནི་གདོང་ཡོད་ལན་མར་ད་སྙིང་རྗེ་གྲོ་པ་ཏོག་རྐང་བཟོ་ནི་ལེབ་དེ་ཁོ་ཚོ་ཏྲིག་ཏོག་དེ། དེ་ཆེ་མ། དེ་ད་ཚེ་རིང་ཚོ་སྙིང་ཏྲེ། དེ་ད་སྙིང་རྗེ་བུ་མོ་དེ་ད་འདི་ལ་ཡ་མ་ད་ཅེ་གདོང་ཉོ་འདུག་གྲོ་མོ་དེ། སྟག་གི་རིགས་ཤིག་རེད་ཤག་རྟ་དང་བོང་གུའི་བྲེ་རེད། བྲེ་ནི་སྐད་སྐྱོར་ཟེར། བྲེ་བྲེ། བོང་གུ་མ་རྟ་བྲེ་པོ་ནི་ལ་བྲེ་རེད། རེད་གང་ཟེར་རོ་འདི་གང་ཚ་སྐོར་ར་རྒྱག་འདུག་ར། གང་ཚ་སྐོར་ར་རྒྱག་ཆུ་ཆང་གི་བྲེ་སྙིང་ཆེ་འདི་ལ་ཆེ་རམ། ཨ་ཕ་བྲེ་ཨ་ཕ་བྲེ་དེ་ཆ། ཨ་ཕ་བྲེ་རོ་ཉ། དེ་ཆ་ཉ་ཨ་ཕ་བྲེ་ད་ཨ་ཕ་བྲེ་ད་ཨ་ཕ་བྲེ་ད་བ་ཨ་ཕ་གུ་ཆེ་ད། དེ་སེ་དེ་འགྲོ་སོང་། ང་ཡ་རུ། ཨ་མི། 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 སང་ངེ། ཧེ་ལོ། དོ་ཡ་འགྲོ། མོ་ཨ་ཅག་ལ་ཨ་ཅག་ལ་ག་དུས་ན་རྐང་པ། སྙིང་རྗེ་ཟ་ཐུབ་པ་ཐུག་དོ། དེ། བུར་ཐུག་ཐོན་ཤི། ཨ་ཕའི་སྣབས་ཐུག་ཆུ་སྟེར་ད། ཨ་ཕ་ལ། ཆུ་ཆུ་རྒྱག་ཤེས་ཆ་ཡིན་པས། ཀི་ཆི་ཀི་ཆི། ད་ཀི་ཆི་ཀི་ཆི་ཀི་ཆི། ཉ་ཉ་ཉ། ད་འགྲོ་ད་འགྲོ་ད་ཉ་ཧེ་ཛ་ཡིན་ཛ་མེ་མེ་ན་མ་ཕབ་ཤི། ཨ་ཅག་ལ། ཨ་ཙི། ས་གླི་སི་ན་ཕ་ནས་ཡ་བཟོ་ནས་རྒྱུ། མེ་ན་མ་ཕབ་ཤོག་འགྲོ། ཤོག་འགྲོ་ང་ཚོ་གླི་མར་ད་འགྲོ་ཤོག་མ་ཕབ་འགྲོ། བ་ར་བ་སྐྱིད་ཟེར་ར། ལ། མི་ཚང་འགྲོ་ཡ་མི་འདུག་ཁ་ལ། གཉིས་གཉིས་རེད། འདི་བཟུང་དུ་ཕ་འདི་བཟུང་། ཁ་ལེན་པས། གཡག་གཡག་གི་ད་རིགས་རེད། གཡག་གི་རིགས་རེད་དེ་ར། གཡག་གཡག་ཡིན་ན་ར་ང་ཚོ་དགུན་ཁ་གནམ་གྲང་མོ་ལ་མ་བསྡད་ཡོད་མ་ར། འདི་ཚོ་རོ་ན་ཚ་བོ་དང་གྲང་མོ་གཉིས་ཀ་བསྡད་ཀྱི་འདུག་ཁ་ལ་ན་སྤུ་ཆ་ག་མ་ནས་མ་ཁོང་ཚོ་ལ། གཡག་འགྲོ་འདི་ལ་ང་ཚོ་ཧྥོན་སེ་ནི་ཁ་ལ་ཕ་རེན་ཆི་ནི་བི་ཟོང་ས། ཁ་དོ། ད་ཐོང་མིན་ཏེ། ཨ་ཅག་ལ། ཨ་ཅག་ལ། གང་ནི་ལུ་ལེ་ན་ཧ་ཅི་ག་དེ། ཚང་མ་ཚུར་ལས་སྙིང་རྗེ། ཨ་ལེ་དེ་ཚུར་ལ་དེ་ལྟ་ཡང་དུ་ཕེ། གང་ནི་མ་ཚང་མ་མཐོང་དོན་ཤི་མི་ད་ཤི་ད། འདི། དེ་ལྟ་འདི་ཚུར་དེ། ཝའོ། དེ་ལྟ་འདི་ཚུར་དེ། དེ་སུ་ཤི་མི་པར་གྱི་སུ་ཤི། ཤོད་ད་ཚེ་དེ། བི་ཛོང་ཡག་པོ་ཞིག་པར་གྱི་ཤི་བི་ཛོང་། ཡ་ཅེར། ཆེན་པོ་དང་། Ne passez pas vos mains par-dessus de clôture. ཁོང་ཚོ་ལ་ཁ་མི་དེ་ཁ་ལག་རྐྱང་ག་ལེན་ན་ཧ་ཡ། ཚང་མ་ཚུར་ལས་ས་ཀྲག་ཀྲག་ཡོད་གོ། ད་ད་ར་ཀོ་ད་ད། ཝེ། སྙིང་རྗེ་རྩྭ་སའི་སེམས་ཅན་གྱི་ནི་སྟག་ར་ཆེ་ཞིག་རེད་ཤག་དཀོན་མཆོག་རྫིག་པོ་ཞུ་འདུག་ད། ཇིང་གུ་སྦོམ་པོ་འདྲ་བོ་ཞིག་ད་ཡིན་ནའི་ཁོ་ཚོའི་རིགས་དང་ཁོ་ཚོའི་སྟག་དང་དེ་འདྲ་གི་ཞིའུ་སའུ་དང་སྟག་དང་དུམ་སྲིན་དེ་འདྲ་གི་ནེ་ཤ་ནལ་ཇོ་ར་ཆུ་སྲིན་དང་དེ་འདྲ་གི་རུ་རྒྱ་ལོན་ཁོ་ར། དེ་བཞིན་སེམས་ཅན་དེ་འདྲ་རོ་གཅིག་ཟས་བཞག་ཅིག་ད་ཕ་ཟླ་བ་ཟླ་བ་ཁ་ལག་ཟ་བ་ཁྱེད་སོང་མ་ད་ཞེད་སྣང་ཚ་བོ་ཞུ་འདུག་དེ། བཟོ་ལྟ་དེ་གཡག་རིགས་འདྲ་བོ་ཡང་འདྲ་བོ། ཨོ་རྩ་བ་འགྲོ་དུས་ག་ལ་བེའུ་ཕག་པ་ན་གླང་སྲིན་རྒྱལ་པོ་ཐ་རེ་ལྕམ་སྐུ་ཤོག་གི་སུད་སི་ལ་དེ་འདྲའི་ཤུལ་ལ་ཉེ་རུ་གླང་སྲིན་རྒྱལ་པོའི་བཟོ་ལྟ་འདྲ་བོ་བྱས། དངོས་གནས་ཞེད་སྣང་ཚ་བོ་འདུག་ད་སེམས་ཅན་དེ། སྙིང་རྗེ་རྟ་ལ་ཨི་ལེག་ཊི་རིག་བཏང་ཞིག་ཁོང་ཚོ་རྙོག་དྲ་ཆེ་ན། ནའུ་ཆེ་ལ། ནའུ་སང་ཆེན་པོ་ཡོད་རུང་། ཚོ་གཉིས་རྟ་མཐོང་སེ་རྟ་ཚོ་གཉིས་ལ་གི་གཏོར་བཞག་ད་དྲིན་ཆེན། ད་ཁོ་ད་ཏྲི་ཏྲི་ནས་པི་ཤ་ཁ་ལ་ལུ་གུར་ད་ནོ་ནོ་ཚོ་གཉིས། ཏྲི་ཏྲི་རྐང་ཚོར་ཁ་ལ་ལུར་ཁྱེར་རོ་ཉ། ཨོ་ལ་ཡ། ད་ཚང་མ་དེ་ནང་ལ་ལུ་ཤི་ཉ། ཨའོ། ཁ་ལ་ཏྲི་ད་ཨེ་ནི་ཡུ་ཡ་མ་རི་སྙིང་རྗེ། ཡ། ང་ཏྲི་མ་ད་འགྲོ་མ་འགྲོ་གོ། ཡ་དུས། ཡ་ཡ་ཁ་ཆེ་ནི། ཀི་ཏ་ཤི་སུན་ཙི་ཏི། ལའོ། ཁྱོད་གོ། ད་འགྲོ་ཡ་ད་ང་ཚོ་ཡ་དེ་ནི་ཡ་ལ་ཟན། ལ་ཟན་འདི་ད་ཤུ་གུར་ད་མ། དེ་ངང་པ་དང་གཉིས་ཀྱིས། ཀྭ་ཀྭ་ཀྭ། ཡིན་ཆེ་ངང་པ་དེ། ལའོ། དེ་ནས་ཡང་ཤ་བ་འདྲ་བོ་ཡོད་ས་རེད། ཤ་བ་ལག་པ་མ་བརྐྱངས་ལ་ཤི་ད་དེ། དེ་ནས་ཤ་བ་འདྲ་བོ་ཡོད་ས་རེད་ཤ་བ། ཡ་ཡ། གློ་བ་མིན་གློ་ཁོག་སོ་སོ་གང་ལ་སོང་། ཕག་པ་ནག་པོ་ལ། སོང་ལི་ལ་ན་ཕག་པ་ནག་པོ་དེ། སེ་རང་ཞིག་མ་ར། ཐ་ཅོ་ཅོ་རྡོ་མ་ཡུ་ཁ་ཆུ་མི་གོ་ལ་ཤིང་གི་རེད། ཡོད་མ་རེད་ད་ཁ་ཆུ་གི་ཡོད་རོ། གང་དུ། ཐ་ལ་ཅོ་ཅོ་ལ་དེ། ཅོ་ཅོ་ང་ཚོ་སྤྲེའུ་གཉིས་པ། དེ་གང་ཟག་རེད། ཨི་བུ་དེ་ས་དེ། ཨི་བུ་ལ་ཨི་བུ་ལ་བོད་སྐད་ཧ་ལ་ཡི་རེད། ཨུ་པ། ཨུ་པ་མ་འུག་པ། འུག་པ། འུག་པ་མཐོང་གི་འདུག་ཁོང་ཚོ་ཡིབ་དེ་ཁོང་ཚོ་དགོང་དག་མ་དེ་མ་ཐོན་ཁོང་ཡ་འུག་པ་དེ་ཚོ། མཐོང་དེ། འདི་ཡ། ཧ་ཏོ། ཕ་ཕ། Thank you, thank you. སྦུག་སྦུག་འདུག་ད་ང་ཀེམ་ར་མཐོང་མི་འདུག་ཕེ་ཕེ། ད་ད། རྒྱུ་ད་རྒྱུ་ད་རྒྱུ་ད། ཨ་ལས་གང་ནས་བཏགས་འདུག་འུག་པ་ཤོ། ཡ། རྩ་བ་རྩ་བ་དེ་འུག་པ་མཐོང་འདུག་པོ་ལེན། ཤོ་ཡ་རྩ་ཅ་ལ། པུས། མཐོང་ས་འུག་པ། རྩ་བ་ཡིག་ཤིང་རྐང་པ་ཅིག་ཁྲི་ཐག་གི་ན་ད་ཚོགས་པའི་འགྲོས་བྱོས། ཉམ་མོ་ཨ་ལེ། སྒོ་ང་བཏང་གི་འདུག་སྒོ་ང་། ཨ་མ་འུག་པ་ཡི་ཤི་ཤི་ནང་ལ། ཉམ་ཉམ་རོགས་ཤོག་ཨོབ་ལ། ཨོ་ཁེ་སྒོ་ང་མང་ཆེ་བཏང་ཤི། སྒོ་ང་ད་ང་ཀེམ་ར་མཐོང་མི་འདུག་ཡ། བུ་སུབ་སུབ་ནན་ཏེ་དོ་ནི་བི། སྒོ་ང་ག་ཚོད་ད། སྒོ་ང་དེ་ཀ་བོ་སྒོ་ང་ཀ་བོ་གཅིག་གཉིས་གསུམ་བཞི་མཐོང་གི་འདུག་ར། བཞི་འདུག་དེ། འུག་པ་ཧ་ཅང་འདུག་ཁོ་རང་ཚོའི་བ་ལ་བྱ་དེ་འགྲོ་བ་ལ་ཤ་ཤི་ཏེ། ས་དེ་ཤི་ཏེ། ནང་ལ་སླེབས་ཡོང་དེ་གདོང་པ་ཞེ་ན་ཡོད་ད་དེ་ཤི་ཏེ། ཌི་སི་ཊརབ་མ་བྱེད། ཨོ་ད་ང་ཚོ་དེ་འུག་པ་ད་དེ་ནི་ཡ་ཟག་ལེ་ཡིན་པ། ཨ་ཕ་ཁ་ནས་མ་ཚོ་ཉིད་ཁྲུན་ནས་འུག་པ་ཧ་འདྲི་འདུག་ཤེས་སེ། གཉིད་ལམ་བཏང་ས་རེད་ཁྱོད་ཨ། ཨོབ་ལ། ཡིན་གྱི་ཨ་ཕ་ཁ་ནས་ཚོ་ཉིད་འོར་དེ་ཤི་ཏེ། སྒོ་ང་ཤི་ཤི་ད། སྒོ་ང་དེ་ཡིན་གྱི་འུག་པ་ཡ་མི་འུག་པ་བེ་བི་ཤི་ཤི་ཡོད་ད། ང་ཚོ་ཨ་ཕ་དྲིན་ཆེ་དེ། ཨ་ཕ་དྲིན་ཆེ་དེ་ལི་དེ་ཤིང་གི་ཚོ་ཉིད་ཤི། ཛ་ན་ཛ་ཁྱེད་རང་ལྟ་ད། ཚོ་ཉིད་འགྲོ་ད་ཚོ་ཉིད་འགྲོ་ད་ད། ཨ་ཕ་བི་ག་དང་རོགས་ཞུ་རྒྱུ་རྒྱུ་རྒྱུ། བི་ག་བི་ག་དང་ལས་ཏེ། མོ་རང་འགྲོ་སར་ད་བ། ཤར་ལ་ནི། ཚོ་ཉིད་འགྲོ་ད་ད་ཧ་ཅི་རྐང་པ་གཅིག་མ་ཆུ་ལོག་སྟོན་འདི་མི་དེ། One, two. ཚོ་ལ་ཀ་ཀེ་ཧའི་ཤ། རྡོག་རྩ་གཅིག་སྒྲིལ་བྱེད་ལན་བསྡད་ཡོད་རེད་ལ་ཁོ་ནུས་པ་མགྱོགས་ཡོད་ལ། ཚོ་ཡི་ཚོ་ཡི་རྐང་པ་དང་འགྲོ་འགྲོ་དང་གཅིག་མ་ལུས་ཞེས་ཟེར། ཨ་མ་འདི་ན་ཚོ་འདི་ལ་ཟ་གོ་འདི་ལ་ན་ཚོ་འདི། ཚོ་ཡི། Give me five, give me five, ཚོ་ཡི། Give me five, give me five. Yeah. འདི་ག་འདི་རྐང་པ་འདི་ག་འདི་ག་རེད་རྐང་པ་ཡ་ཤ། ཚོ་མི་བུ་ཆུང་། མ་རེད་ཚང་མ་ལོ་པ་བའི་ཤིང་ནང་ཤིང་སྒམ་ནང་ལོགས་ལ་ཡ་འཛུལ་བྱས་ཉལ་བསྡད་ཡོད་རེད་ལེ། ཉི་མ་ཚ་བོ་འདུག་ཨ། གོ་ཚོད་ཚེ། ཉལ་དེར་ད་ཤོ་ཤོ་ད་ང་ཚོ་ཡ་སྤྱང་ཀི་ད་ག་འགྲོ་སྤྱང་ཀི། ད་དེ་ཡང་སྤུ་གུ་ཆུང་དེ་ཉལ་དགོས་རེད་བ། ལམ་ཁ་ཐད་ཀ་ཐད་ཀ་རེད། སྤྱི་བཏང་རྒྱབ་ལ་ཡ་ཐད་ཀ་ཁྱེར་བྱས་ལས་ཀ་བྱེད་ཡིན་ད་ཡིན་ན་སྤུ་གུ་ཐད་ཀ་ཡོད་ན་ཡག་པོ་ཉལ་ཡ་རེད་ར་དེ་གི་ད་བྱེད་བྱེད་རེད་ད་ནང་ཨ་མས་ཁྲེལ་དེ་ར་ཨ་མས་སྐྱེས་དེ་གོ་དོ་བ་ཉལ་དུས་ག་ནས་ད་ནང་པ་བ་ལས་ཀ་བྱེད་ར་ཡོད་མ་རེད་ད་ཁ་དར་དེ་ཡ་མ་ཤེས། ཚུར་ཤོག་ལེ་དེ། རྐུབ་ནང་གྲོག་མ་འཛུལ་ཡོང་ཚུར་ཤོག་རྐུབ་བཀྱག་གར་བསྡད་ཟེར་དུས་རྐུབ་བཀྱག་གར་ཅིག་ཤིང་འདྲ་མ་འདྲ་བསྡད་ཡོད་མ་རེད་ཟེར་དུས། དེ་ཚུར་ཤོག་བསྡད་ཤོག་ཚོ་གཉིས་ཉལ་སོང་ཉལ་མ་རེད། ད་ཚོ་ཤི་བའི་སྤྲད་དེ་ཤི་ཏེ་ད་ཚོ་ཤི་བའི་ཨིན་ཇུ་ཤེན་སྤྲད་དེ་ཤི་ཏེ། ཁྱོད་ཐང་ཆེ་སོ། དང་པོ་ད། བེ་ཊི་རི་ཌའུན་ཆེ་ཏེ། ཚོ་གཉིས་ཉལ་སོ། ཨོ་ད་དེ་ནི་ཕ་ཤ་བ་ར་ཅོ་རིང་པོ་ཡོད་ས་འདུག་ཚོ་ཚོ་གང་ས་རེད་ཨ་མ་གཅིག་སྤྲད་ད་ཀུ་ཆི། ནའི་སི། ག་རེ་དོང་ཏེ་ཧ་ཡ། དོང་ཏེ་ཧ་ཡ་ན། ཁྱོད་གཉིད་ལམ་ན་ཨ་ཧོ་འདུག་ད་བེ་བི་ཆུང་ཆུང་ཞིག་གང་ཟ་ད་བེ་བི་ཆུང་ཆུང་ཞིག་གདོང་པ་སྟོན་ད། ཆུང་ཆུང་ཞིག་ཉལ་ཡོད་རེད། ཆུ་ཡོད་ཡོང་ད་ཁྱེད་རང་ཁྲེ་ཚེ་བརྟན། ཁྲེ་ཚེ་བརྟན། ཁྲེ་ཚེ་བརྟན། ག་ལ་འོ་རེད་ང་ཚོ་ག་ར་འདི་ཕྱི་པ་ང་ཚོ་ཤར་ལ་མིང་ག་རེ་ཟ། ག་ལ་འོ་ལའིཀ་སབ་སི་ཀ་རའིབ་བྱུང་མ་རེད་ལ་ད་ག་ནི་ལ་འོ་རེད། ལ་འོ་རེད་ད་ཝེ། ཤ་བ་རྣ་བ་ག་ལ་འོ་རེད། གླ་བ། ཨ་མ་ཆག་པ་ཞིག་ཕ་ལ། ཨ་ཕ་ཁོང་ཚོ་རེད། བུ་ཡིན་གྱི་རེད་མ་སྐྱུ་ལང་། དེ། ཤོ། མོ་པ་པན་པས། སེ་རེ་པ་པན་པས། ཤོ། སེ་རེ་འདི་ཡ་ཛག་ཛག་ཨ་ཕ་ཀྱག་ཀ་ལེ་ཡོད། སྟོང་པ་དང་སེ་རེ་འདི་འོ་ཙེ་རེ་འདུག་ཨ་ལེ། ཡ། ཤོ། སེམས་ཅན་དེ་ཚོ་ཚང་མ་ལ་ཞི་བདེ་རེད་གོ་ཞི་བདེ། ཞི་བདེ་དཔེ་ཡོད་དེ་ཚོ། སྙིང་རྗེ་དེ་ར། ཤོ་ཏོ། ང་ཚོ་ཁོང་ཚོ་ནང་མི་ཡིན། ཨོ་ཁྱོད་པས་ཁོང་ཚོ་ནང་མི་ཡིན་པས། ཡ། ཁྱོད་ཚོ་སྡུག་ཅག་འདི་ཡོད་མ་རེད། ཁྱོད་ཨ་མ་ག་རེ་སེམས་ཅན་ད་ག་ལས་ཞེ་སྐྱོ་དེ་འདོད། སེམས་ཅན་ཞིག་བོད་དེ། ད་དེ་སེམས་ཅན་བདུན་སྐོར་ལ་ཁོ་ལོས་ཤེས། བོད་པ་དབུས་གཙང་གི་མགོ་ལ་གྱོན་དེ་འདྲ་ལ། ཨོ། ཁྱེད་རང་དབུས་གཙང་ནས་ཡིན་པས་ཕོ་རེད་དོ། ཕོ། མགོ་ལ་ཡ་རྭ་ཅོ་ཡོད་རྒྱུ་དེ་ཕོ་རེད། དེ་ཆེ་ལ་དེ་སྙིང་རྗེ་མོ་ཞེ་པོ་ཞིག་འདུག་ངའི་བུ་གཉིས་ད། བུ་དང་བུ་མོ་གཉིས། སེམས་ཚེ་དེ་ཤ། ཅོ་པིའུ། དཔེ་ཡག་པོ་སེ་སྒྲོན། རིག་པ་སྒྲིམ་ཞིག་པ་བས། ཨོ་ཡ། ཅོ་ཅོ་ཁ་ཆེ་དུ། སེ་སྒྲོན། དེ་ཆུ་བས། དེ་ཆུ་བས་ནོ། དེ་ཆུ་བས། དེ་ཆུ་ནོ་མོ། དེ་ཆུ་བས་ནོ། དེ་ཆུ་ནོ་ནོ། དེ་ཆུ་ནོ། དེ་ཆུ་ནོ། བསྟན་འཛིན་ཆོས་འཕེལ་ནོ་ལེ། བསྟན་འཛིན་ཆོས་འཕེལ། བསྟན་འཛིན་ཆོས་འཕེལ་ནོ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 ། ས་ཆ་ཆུ་ཆུ་མ་རེད་ཝ། ཆུ་ཆུ་ཁ་ཅིག་སོ། ཅོ་ཅོ་དང་པོ་རག་ས་ད་སུ་ལེན་ན་རེད་ད་ཐ་ན་ཅོ་ཅོ་ད། དང་པོ་རག་ས། སྟོན་ཆེན་པས། དང་པོ་ད། ཤུ་གུ་དེ་དགོས་ཡོད་ལ་གོ་ར། ཤུ་གུ་གཅིག་མ་མི་འདུག་ཁྱེད་མ་ད། ཝ་ནི་རྩ་བ་ལེའོ་ཅེ་རྩ་བ། ད་རེས་ཀྱི་ད་ང་ཚོ་བརྗོད་བྱ་འདི་ནི་འདུག་བྱས་ནས་སྤུ་གུའི་མཉམ་དུ་ཤིང་ནགས་དཀྱིལ་ལ་ཡ་སེམས་ཅན་མཉམ་དུ་ད་ཐུག་འཕྲད་བྱེད་ག་འགྲོ་ཡ་ད་འདི་རེད། ད་ང་ཚོ་གཙོ་བོ་ར་འདི་རྗེས་ལ་ཡ་ང་ཚོ་ད་སེམས་ཅན་དབྱིངས་འཕར་ཡ་ད་སྤྱང་ཀི་ལ་ཡ་དེ་ད་འདོད་ཡོད། ད་སྤྱང་ཀི་ལ་ཡ་སེམས་ཅན་འདི་ད་རྡོག་རྩ་གཅིག་སྒྲིལ་ད་ག་དུས་ནས་ལྟ་བ་མཐུན་པོ་ད་གཅིག་གཅིག་ལ་ཡ། གཅིག་ཧ་རུ་བུ་རུ་ཡོད་རྒྱུ་གི་སེམས་ཅན་ཡ་མཚན་པོ་ཅིག་རེད། འདི་ག་ལ་ཡ་སེམས་ཅན་དཔེ་མི་སྲིད་ཀྱི་ད་རུབ་ཅིག་བརྒྱབ་ཡིན་ན་སུ་གཅིག་བརླག་མ་ཐུབ་ཁོ་ཡ་ད་སེམས་ཅན་འདི་འདྲ་ཞིག་རེད། ད་སེམས་ཅན་འདི་ལྟ་ག་འགྲོ་ཡ་རེད། ད་དེའི་རྗེས་ནས་མར་ལམ་ཕྱེད་ཀ་འདུག་ཕྱིར་མར་འགྲོ་ཡ། ད་དེ་མར་ཐུག་དུས་ཐུག་ལ་ཡ་ལྟད་མོ་བཟོས་དེ་ནས་རིང་པོ་ཞེ་པོ་ཆགས་འདུག་ར། བྱས་ཙང་འདུག་བྱས་ནས་རྗེས་མའི་ལེའུ་ལ་ཡ་འདུག་བྱས་ནས་མཇལ་ཡོང་ཟེར། ད་རེས་ང་ཚོའི་བརྗོད་བྱ་འདི་དེ་རིང་གི་ང་ཚོའི་བརྗོད་བྱ་འདི་ག་རེ་ཡིན་ན་ནི་སྤུ་གུའི་ཆེད་དུ་མར་ཨ་ནི་གཅན་གཟན་སྒང་ལ་སེམས་ཅན་མཉམ་དུ་འགྲོ་བ་དང་འདིའི་ལེ་ཚན། ཨ་ནི་བརྗོད་བྱ་དེ་ཚོ་ག་ལེ་ག་ལེ་བརྗོད་བྱ་འདྲ་མིན་སྣ་ཚོགས་དང་ཨ་ནི་ང་རང་ཚོ་སོ་སོ་སྒེར་ལ་ཡོད་པའི་ཨ་ནི་རྩལ་དང་རྣམ་དཔྱོད་དེ་ཚོ་རྣམ་པ་ཚོའི་ཐོག་ལ་ཡ་ག་ལེ་ག་ལེ་བྱས་ནས་འདུག་སེ་སྟོན་ཡག་གི་ཨ་ནི་ཞུ་གི་ཡིན་ཟེར་བྱས། ད་སྤུ་གུ་ཡོད་བསྡད་འདུག་ག་ནས་ཡང་ཅིག་ལྟད་མོ་བརྗོད་བྱ་དེ་མང་པོ་ག་ལ་ཡང་སེ་ཡང་སེ་བཟོ་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། ཡིན་ནའི་སོ་སོའི་ངོས་ནས་གང་ཐུབ་ཐུབ་ཅིག་ད་ཡོད་ཟེར་བྱས་ནས་ཞུ་ཡ་ཡིན། རྣམ་པ་ཚོ་སྐུ་གསུང་ཐུགས་ཅག་གནང་གོ།